ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལོགས་ལ་ཞབས་སོར་འཁོད་གནང་བ་དང་། ཨ་ནི་ཞབས་པུས་ཀྱི་སྨན་བཅོས་འདི་གྲུབ་གནང་པའི་མཚམས་དེ་ཡིན་ན། དམིགས་བསལ་དམངས་ཁྲོད་ཀྱི་ཨ་ནི་མཛད་འཕྲིན་ཐོག་མ་འདི་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ཨི་ཏི་ཀ་ས་གནས་ལ་བསྐྱངས་གནང་ཡ་རེད་ཤག་ལ། དེ་ཡིན་པ་ཡིན་ནའི་ཡང་ཨི་ཏི་ཀ་ནང་ལོགས་ལ་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཐོག་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཞབས་སོར་འཁོད་གནང་རྗེས། ཨ་ནི་དམིགས་བསལ་རབ་གནས་གནང་ཡ་དང་མཛད་འཕྲིན་ཁག་ཅིག་འདུག་བྱས་ཙང་དེ་ཡིན་དུས་ག་ནས་ང་ཚོས་ཨ་ནི་ད་རེས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་མ་གནང་གོང་ལ་ཨ་ནི་ས་གནས་དེར་བཅར་རྗེས། ད་དེའི་དང་བླངས་ཀྱི་ཞབས་ཞུ་གནང་མཁན་མང་པོ་ཅིག་འདུག་ལ། ད་རེས་ཀྱི་ཨ་ནི་མཛད་འཆར་འདིའི་ཐོག་ལ་གྲ་སྒྲིག་ཚ་ཚ་འུར་འུར་གནང་བཞིན་པ་ཅིག་རེད་ཤག་བྱས་ཙང་འབྲེལ་ཡོད་ཀྱི་ཨ་ནི་མི་སྣ་ཁག་ཅིག་ལ་བཀའ་འདྲི་ཞུས་པ་ཡིན། ད་ཤེས་རྟོགས་བྱུང་ཡ་བྱས་པ་ཡིན་ན། ད་རེས་ཨ་ནི་དེའི་སྐུ་མགྲོན་ཕེབས་མཁན་ཁག་ཅིག་ཡོད་པ་དང་། དེའི་ནང་ལོགས་ནས་ཡང་ས་གནས་ཀྱི་བོད་པ་ཚོ་ཨ་ནི་དམིགས་བསལ་མཇལ་ཁ་ཞུ་གནང་ཡག་གི་གོ་སྐབས་ཅིག་གི་ཐོབ་གནང་ཡག་རེད་ཤག་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཡོད་པའི་དཔེ་མཛོད་ཁང་དང་། ཨ་ནི་ཤེས་ཡོན་ལྟེ་གནས་ཁང་དེ་རབ་གནས་གནང་ཡག་དང་། དེ་གས་ཀྱི་ཨ་ནི་མཛད་འཆར་ཁག་ཅིག་འདུག་ཨ་ནི་སྤྱིར་བཏང་གྲ་སྒྲིག་དེ་ཚོ་ཚགས་ཚུད་དཔེ་ཡག་པོ་བྱུང་སོང་། ལར་བ་ང་ཚོ་ད་ལྟ་སྐུ་མགྲོན་དེ་ཚོ་ད་ལྟ་ས་གནས་ཀྱི་མེ་ཡོར་དེ་ཚོ་བྱས། ཨ་ནི་ད་ལྟ་ཀོར་ནེལ་གྱི་པྲེ་སི་ཌེན་ཊི་དང་། ཀོར་ནེལ་ཡུ་ནི་ཝར་སི་ཊི་གི་པྲེ་སི་ཌེན་ཊི་བྱས། ཨ་ནི་དེ་ང་ཚོ་གི་ཕྱི་རྒྱལ་སྦྱིན་བདག་ཁག་དེ་འདྲའི་གང་ལ་ཟེར་ཞུ། གྲྭ་ཚང་གི་ཆོས་ཚོགས་འདི་ད་ཆ་ཚང་ལེགས་གྲུབ་འདྲ་བ་བྱུང་ནས། ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་མ་རེད། ད་དེ་དང་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་གྲུབ་ནས་སྐུ་མདུན་ཆིབས་བསྒྱུར་གནང་ཡོད་མ་རེད། ད་དེ་ད་ལྟ་དེའི་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་ད་ང་ཚོ་གི་ག་ཞུ་རེད། ཁྲུས་གསོལ་རབ་གནས་གནང་ཡ་ད་གལ་ཆེ་ཤོས་དེ་ད་ང་ཚོ་མི་རབས་མང་པོ་ལ་ཡ་དངོས་གནས་དྲང་གནས་ང་ཚོའི་བོད་པ་གཙོ་བོ་གྱུར་པའི་ཨ་ནི་ནང་པའི་དད་ལྡན་ཡོངས་ཀྱི་ཨ་ནི་བསོད་ནམས་བསགས་པའི་ཞིང་མཆོག་བླ་ན་མེད་པ་ད་དེ་འདྲ་ཞིག་ཆགས་ཡོད་བསམ་བྱས། ད་དེ་དམིགས་བསལ་ཞེ་པོ་ཅིག་རིན་ཐང་ཆེན་པོ་རྩ་བ་ཆེན་པོ་ཞེ་པོ་ཅིག་ང་ཚོ་གི་སེམས་ནང་ལ་ངོས་འཛིན་བྱེད། ཨ་ནི་ད་ང་ཚོས་གྲ་སྒྲིག་བྱེད་པའི་རིང་ལ་ཡང་ཚང་མ་གི་ད་ཨི་ཏི་ཀ་ས་གནས་ཀྱི་བོད་རིགས་དེ་ཚོ་གི་དམིགས་བསལ་ད་དུས་ཚོད་གང་བྱུང་ལ་དེ་ཡོང་བྱས་གཙང་མ་བཟོ་ཡ་དང་ཕྱག་རོགས་གནང་ཡ་ལ་སོགས་པ་དཔེ་མི་སྲིད་པའི་དེ་ཡག་པོ་བྱུང་སོང་། སྐུའི་སྲུང་བྱ་འདི་ད་གལ་ཆེ་ཤོས་དེ་རེད་བ། ལགས་རེད། དེ་ཡང་དེའི་སྔོན་ནས་ཅིག་བརྟག་དཔྱད་གནང་ག་ཕེབས་ཡ་ད་དེ་འདྲ་མང་པོ་གནང་ཡོད་ཀྱི་རེད་བ། ལགས་རེད། ད་འདི་ཆ་ཚང་ཁོ་ཚོ་གི་ཕེ་ཌ་རལ་གི་ད་ལྟ་ཆ་ཚང་དེ་ཉི་མ་མང་པོ་གོང་ནས་ལས་དེ་ཚང་མ་ཡང་བརྟག་དཔྱད་གནང་ཡ་དང་། ཨ་ནི་མི་དང་བླངས་ཀྱི་སྲུང་སྐྱོབ་བྱེད་ཡ་དང་ཚང་མ་གོ་སྒྲིག་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། བྱས་ཙང་དེ་ཡིན་དུས་ག་ནས་ཡང་ང་ཚོས་མུ་མཐུད་བྱས་ཨ་ནི་དེ་དང་བླངས་གནང་མཁན་གྱི་མི་སྣ་ཁག་ལ་བཀའ་འདྲི་ཞུས་ཡིན་ལ། ཁོང་རྣམ་ཚོས་ཨ་ནི་ཉིན་མོ་མང་པོའི་གོང་ནས་དེ་ཨ་ནི་མེ་ཏོག་བཏབ་གནང་ཡ་རེད། ཨ་ནི་རྩི་ཤིང་དེ་གའི་གཙང་མ་བཟོས་གནང་ཡ་དང་དེ་གས་ཀྱི་ཨ་ནི་གྲ་སྒྲིག་མང་པོ་ཅིག་གི་གནང་བཞག་ལ། ཨ་ནི་མུ་མཐུད་བྱས་བྱས་དེ་ཨ་ནི་ས་གནས་ཀྱི་བོད་པ་ཚོ་དང་བླངས་ཀྱི་ད་ལྟ་ཨ་ནི་ཕྱག་ལས་མང་པོ་ཅིག་གི་གནང་བཞིན་པ་ཅིག་རེད་ཤག་པད་མ་ལགས་ཀྱིས་མེ་ཏོག་རོགས་པ་བྱས་སོང་བ། རྟེན་མཛོད་མདུན་ལ་མེ་ཏོག་བཏབ་པའི་མེ་ཏོག་བཏབ་པའི་འདི་ཚོ་དཔེ་རོགས་པ་བྱས་སོང་བ། ཨེ་འདྲ་ཡིན་དུས་ཨ་ནི་མེ་ཏོག་བཏབ་པའི་དང་མེ་ཏོག་བཏབ་པའི་དང་འདི་ཚོ་རོགས་པ་བྱས་ཡིན། ཨ་ནི་པཱ་ལགས་རྣམ་པ་ཚོ་གིས་རྩྭ་བཏུབ་པའི་སོ། ཨ་ནི་ཁ་ཤས་ཡང་འདི་གཡས་གཡོན་གྱི་ལས་རྩྭ་གཅིག་ཡོད་ར། ད་ང་ཚོ་དགོན་པ་གི་གཡས་གཡོན་གང་གཙང་གཙང་གང་གཟབ་གཟབ་གང་མཛེས་མཛེས་འདི་གི་ང་ཚོ་ཟླ་བ་གཅིག་ལྷག་ཅིག་བོད་པ་ཚང་མ་ག་དུས་ནས་དུས་ཚོད་ཁོམ་མཁན་འདི་ཚོ་ཨ་ནི་སྤང་ཆག་འདི་ཚོ་ལ་ཚོན་ཁྲ་བཏང་ཡ་ལ་སོགས་པ་དང་། ཨ་ནི་རྩྭ་བརྐོ་ཡ་ལ་སོགས་པ་དང་། ད་ལས་ཀ་ད་རླུང་རྟ་བཏང་ཡ་དང་དར་ལྕོག་བཏང་ཡ་དང་གྲ་སྒྲིག་ད་ལས་ཀ་ད་རྫོགས་ཡ་མི་འདུག་ག་ཡིན་ཟེར་ན་ང་ཚོ་ཚོགས་མི་ཉུང་ཉུང་རེད་བ། བགོ་བཤའ་རྒྱག་ཡ་ནི་ཞེ་དྲག་ཡོད་མ་རེད། མི་རྒན་པ་60་ཙམ་རེད། ཕྲུ་གུ་40་ཙམ་རེད། ཨ་ནི་ཡོད་མ་རེད། མི་འདང་གི་ཡོད་མ་རེད། ཨེ་འདྲ་ཡིན་དུས་ད་རེས་དུས་ཚོད་ཁོམ་པ་འདི་ཚོ་ད་རེས་འདིར་ཕེབས་བྱས་ཞལ་ལག་སང་ཉིན་གྱི་ཞལ་ལག་ག་ཚོད་གྲ་རྒྱས་པོ་ག་ཚོད་བཟོས་ཡོད་ན་ད་རེས་ནས་པྲེབ་བྱེད་དགོས་རེད་ལ། ད་སང་ཉིན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད་བ། ད་ཐུགས་ག་འདྲ་ཡོང་གནང་འདུག་ད་ལྟའི་མི་སྡེ་ན་ཐེངས་ཀྱི་རེད། ཚང་མ་ལ་སྐྱབས་མགོན་ཡིད་བཞིན་ནོར་བུ་དེ་ཡོད་ཚོར་ཆེན་པོ་རེད། ཡིན་ནས་ད་ལྟ་ཨི་ཏི་ཀ་འདི་ངའི་མི་དང་སོ་སོ་ལོགས་ཀ་འདུག་ངས་ཞུ་རྒྱུ་བྱུང་། དེ་ཀྱི་ངོ་ནས་ད་ཁ་ཏན་དེ་ངོ་ནས་སེམས་པའི་ནང་སྐྱིད་པོ་ཞིག་འདུག་ལོ། ད་ལྟ་ད་ཆུ་ཚོད་འགའ་ཤས་ཀྱི་རྗེས་ལ་རྒྱལ་བ་རིན་པོ་ཆེ་དངོས་སུ་ནི་ས་གནས་དེའི་ཞབས་སོར་འཁོད་གནང་བ་དང་མཛད་འཕྲིན་ཁག་བསྐྱངས་གནང་གི་ཡོད་རེད། ནི་ང་ཚོས་ཡང་གང་མགྱོགས་མགྱོགས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་ཞུ་གི་ཡིན། གོང་ཞུས་ཀྱི་གནས་ཚུལ་འདི་ཨ་མི་རི་ཀའི་ས་གནས་ཨི་ཏི་ཁ་ནས་གསར་འགོད་པ་ནོར་བདེ་སྒྲོལ་མ་ལགས་དང་སྒྲོལ་དཀར་གྱིས་ངོ་སྤྲོད་ཞུ་གི་ཡོད།